རྣམ་པ་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་གི་ཅིག་མང་ཚོགས་ཀྱི་འཕྲོད་བསྟེན་གྱི་ཤེས་བྱ་འདི་གོང་འཕེལ་ཡོང་ཡ་དང་། ད་ག་ནང་བཞིན་གྱི་ཅིག་མང་ཚོགས་ཀྱི་ད་སྤྱི་ཡོངས་ཀྱི་འཕྲོད་བསྟེན་གྱི་གནས་སྟངས་འདི་ཡར་རྒྱས་ཡོང་ཡ་གི་ཆེད་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་ཡ་ཟླ་བ་རེ་རེ་ལ་ཡ་ཅིག་བགྲོ་གླེང་གི་ལས་རིམ་རེ་རེ་འདུག་སེ་རྒྱང་སྲིང་ཞུ་བཞིན་པ་བཞིན། ཐེངས་འདིའི་གི་ལས་རིམ་ནང་ལ་ཡ་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་དགེ་རྒན་སྨན་རམས་པ་རྣམ་གྲོལ་ལྷ་མོ་ལགས་དང་། ད་ག་ནང་བཞིན་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་ལྷུན་སྒང་བོད་ལུགས་སྨན་ཁང་གི་བརྟག་དཔྱད་སྨན་པ་གནང་བཞིན་པ་སྨན་རམས་པ་བསྟན་འཛིན་ནོར་བུ་ལགས་གཉིས་དང་མཉམ་དུ་ལ་ཡ་ཅིག་བརྒྱལ་གཟེར་གྱི་ནད་ཟེར་ཡ་འདི་ཅིག་ངོ་སྤྲོད་དང་། ད་ག་ནང་བཞིན་འདི་ལ་ཡ་ད་སྔོན་འགོག་བཅོས་ཐབས་ག་འདྲས་ཡོད་མེད། ད་གསོ་བ་རིག་པའི་ཐོག་ནས་ག་འདྲས་ཅིག་བཤད་བསྡད་ཀྱི་ཡོད་མེད་འདིའི་ཐོག་ལ་ཡ་ད་ནས་འདུག་སེ་བགྲོ་གླེང་ཞུ་ཡ་ཡིན། ཐོག་མ་འདི་ལ་ཡ་སྨན་པ་རྣམ་པ་གཉིས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ཡ་སྨན་རམས་པ་བསྟན་འཛིན་ནོར་བུ་ལགས། ད་འདི་བཀའ་འདྲི་ཞུ་གི། ད་རྩ་བའི་ང་རང་ཚོ་ད་བརྒྱལ་གཟེར་གྱི་ནད་ཟེར་ཡ་འདི་ད་ཐ་སྙད་ཁོ་རང་བལྟས་པ་རེད་ཅེ་ན་ང་ཚོ་ཡོངས་གྲགས་གང་ཡང་མི་འདུག་ཨ། འདི་ལ་དུས་ཅིག་བརྒྱལ་གཟེར་གྱི་ནད་ཟེར་དེ་དང་པོ་འདི་ལ་ཡ་འདི་ཅིག་གི་ག་རེ་ཡིན་མེད་འདི་ཐོག་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། དབང་ཕྱུག་ལགས་ཐུགས་རྗེ་གནང་། སྤྱིར་བཏང་གི་ད་ང་ཚོ་གི་དམངས་ཁྲོད་ནང་ལོགས་ལ་བརྒྱལ་གཟེར་ལབ་དེ་ད་ཚིག་ཐ་སྙད་ཅིག་ཡོད་ར། ད་འདི་ཅིག་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ད་སྤྱིར་བཏང་གི་ད་ང་ཚོའི་སྨན་གཞུང་ནང་ལོགས་ལ་བརྒྱལ་གཟེར་ལབ་དེ་ཅིག་ཚིག་འདི་དམིགས་སུ་ད་ཡོད་མ་རེད་དེ། ད་ཅིག་ཡིན་ནའི་དམངས་ཁྲོད་ནང་ལོགས་ལ་ག་རེ་ལབ་བསྡད་ཡོད་ལབ་ན། ད་ང་ཚོ་ཅིག་མི་གཅིག་ལ་གཟའ་ཕོག་འདུག་ལབ་ཀྱི་ཡོད་ར། གཟའ་ཕོག་འདུག་དེ་འདྲས་ཅིག་ལབ་བསྡད་ཡོད་ར། ཡིན་ནའི་ད་སྤྱིར་བཏང་གི་ད་ཅིག་བརྒྱལ་གཟེར་ལབ་དུས་ད་གཙོ་ཆེ་ཤོས་དེ་བརྒྱལ་གཟེར་ལབ་ནའི་རེད། ཡང་ཅིག་ཨ་ཡུར་ཝེ་ད་ནང་ལོགས་ཁོང་ཚོའི་ལབ་དེ་ཨ་པ་སྨ་ར་ལབ་ཡོད་དོ། ཨ་པ་སྨ་ར་ལབ་ནའི་རེད། ཡང་ཅིག་ཁ་རྒྱུན་ལ་མི་རྒི་ལབ་རེད། ད་གཙོ་ཆེ་ཤོས་དེ་ཀླད་པ་དང་འབྲེལ་བ་ཡོད་པའི་ན་ཚ་ཅིག་ང་ཚོས་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། ད་ཅིག་བརྒྱལ་གཟེར་ལབ་དུས་ད་གཙོ་ཆེ་ཤོས་འདི་ནད་ཀྱི་རྟགས་ལ་བལྟས་ནས་ཨ་ནི་ཅིག་ལྟ་བའི་ནད་གཞི་ཅིག་རེད་དོ། ད་དཔེར་ན་ཆ་བཞག་ན་བརྒྱལ་གཟེར་ལབ་དུས་ན་ཚ་འདི་ཕོག་པ་ཡིན་དུས་མི་འདི་མར་བརྒྱལ། དེ་འདྲའི་བྱེད་དུས་ཨ་ནི་འདི་ལ་ན་ཚ་འདི་ལ་བརྒྱལ་གཟེར་ལབ་བཏགས་བཞག་རེད། ད་སྤྱིར་བཏང་གི་འདི་ན་ཚ་འདི་ད་ཅིག་རྒྱུ་རྐྱེན་དེ་ང་ཚོ་གི་ཞིབ་ཕྲ་ད་ང་ཚོ་གི་དེ་ལ་ཡོང་གི་རེད་དེ། ཡིན་ནའི་ད་གཙོ་ཆེ་ཤོས་འདི་ཀླད་པ་རང་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད། ཀླད་པ་འདི་ད་གཙོ་ཆེ་ཤོས་ཀླད་པ་འདི་རྩ་ཡི་རྒྱ་མཚོ་ཆེན་པོ་ཡིན་དུས། ད་འདིའི་ནང་ལ་རྩ་དཔེ་མང་པོ་ཡོད་ར། ད་དེ་འདྲའི་ལ་ད་རྒྱུ་རྐྱེན་ག་འདྲའི་རྐྱེན་གྱིས་ད་ཅིག་ག་རེ་ཡིན་པ་ཡིན་ནའི་དེ་གི་ཅིག་རྨས་སྐྱོན་བྱུང་ནའི་རེད། དེ་འདྲའི་བྱུང་བའི་རྐྱེན་གྱིས་ཨ་ནི་ཅིག་རྩ་དཀར་ཅིག་ཡོད་ར། ང་ཚོ་གི་ཀླད་པ་ནང་ལ་ད་ང་ཚོ་རྩ་དཀར་ལབ་ཡོད་ར། རྩ་དཀར་ལབ་དེ་གཙོ་ཆེ་ཤོས་འདི་རེད། རླུང་རྒྱུ་ས་གི་ཅིག་རྩ་ཅིག་ཡོད་ར། དེ་ལ་ང་ཚོ་གི་རྩ་དཀར་ཞུ་གི་ཡོད་རེད། ད་དེ་ལ་ཅིག་སྐྱོན་འདྲ་བྱུང་བ་ཡིན་ན་འདིའི་རྐྱེན་གྱིས་ཅིག་མི་མར་བརྒྱལ་ནས་ད་ཅིག་ན་ཚ་བྱུང་གི་ཡོད་རེད། ད་དེ་ལ་སྤྱིར་བཏང་ང་ཚོ་བརྒྱལ་གཟེར་ལབ་བསྡད་ཡོད་རེད། ད་སྤྱིར་བཏང་གི་ད་ལྟ་ཕྱི་ལུགས་ནས་ཞུས་པ་ཡིན་ན་ཁོང་ཚོ་གི་ཨི་པི་ལེབ་སི་ཞུ་གི་འདུག་ཨི་པི་ལེབ་སི་ཞུ་བསྡད་ཡོད་རེད། ད་ཅིག་ཨི་པི་ལེབ་སི་དེ་ད་ང་ཚོའི་གི་སྨན་གཞུང་དེ་དཔེ་ལོ་སྟོང་ཕྲག་མང་པོའི་གི་སྨན་གཞུང་ཅིག་རེད་ར། ཨ་ནི་དེང་དུས་ཀྱི་ད་སྤྱིར་བཏང་གི་བཤད་དེ་གཅིག་པ་རང་བཤད་བསྡད་ཡོད་རེད། ད་ཁོང་ཚོའི་ངོས་ནས་ཀྱི་ད་ཨིན་སྐད་ཞུ་བ་ཡིན་ན་Central Nervous System ལབ་ཡོད་དོ། ད་ང་ཚོ་གི་བོད་ལུགས་ཞུ་བ་ཡིན་ན་ང་ཚོ་གི་རྩ་དཀར་རང་ལབ་ཀྱི་ཡོད་རེད། ད་གཙོ་ཆེ་ཤོས་རྩ་དཀར་རང་ལ་སྐྱོན་བྱུང་ནས་ཨ་ནི་འདི་གི་ནད་རྟགས་ལ་མི་དེ་བརྒྱལ་འགྲོ་ཡ་ད་དེ་འདྲའི་ལ་ང་ཚོ་བརྒྱལ་གཟེར་ཞུ་བསྡད་ཡོད་ར། ད་འདི་བྱས་ནས་ད་ལྟ་དམིགས་བསལ་གྱི་ད་ལྟ་ཨ་ཡུར་ཝེ་ད་ནང་ལ་ཁོང་ཚོ་གི་བཤད་དེ་སྤྱིར་བཏང་གི་གཅིག་པ་རང་ཞུས་འདུག་ལགས་སོ། དེ་ནས་སྨན་རམས་པ་རྣམ་གྲོལ་ལྷ་མོ་ལགས། ད་ད་ལྟ་གོང་དུ་ད་བརྒྱལ་གཟེར་ཟེར་ནད་འདི་འདུག་སེ་ངོ་སྤྲོད་གནང་སོང་། ད་བརྒྱལ་གཟེར་ཟེར་ནད་འདི་ད་ཅིག་རྒྱུ་རྐྱེན་དུ་མ་སོང་ན་འདི་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཐོག་མ་དེ་ལ་ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ད་ལྟ་བརྒྱལ་གཟེར་ནད་ཀྱི་རྒྱུ་རྐྱེན་སྐོར་ལ་ཞུས་པ་ལ་ཨ་ནི་ཐོག་མ་ད་ལྟ་སྨན་པ་བསྟན་འཛིན་ནོར་བུ་ལགས་ཀྱིས་ད་ལྟ་བརྒྱལ་གཟེར་ནད་དེ་ད་ཀླད་པའི་གི་རྩ་དཀར་ད་ལ་ད་ནད་གཞིའི་རྐྱེན་བྱས་ཏེ་ཨ་ནི་གློ་བུར་དུ་བརྒྱལ་འགྲོ་བའི་ནད་ཅིག་རེད་གསུངས་སོང་། ཨ་ནི་དེ་ནང་བཞིན་ཨ་ནི་ད་གཙོ་བོ་ཐོག་མ་རྒྱུ་རྐྱེན་མ་ཞུས་སྔོན་ནས་རྩ་དཀར་ནད་སྤྱིའི་གི་རྒྱུ་རྐྱེན་དེ་མཁྱེན་པ་རེད་བྱས་ན་ཡག་པོ་འདུག་བསམ་གྱི་འདུག་ང་རང་ཚོ་སྨན་གཞུང་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད། ད་དེ་ལ་རྒྱུ་རྐྱེན་དྲག་ཤུལ་འགྲམས་པའམ། རིམས་དུག་ཚ་བ་རྩ་ལ་བབས་པའམ། མཚོན་གྱིས་བཅད་བརྡུངས་རླུང་འཁྲུགས་རྩར་ཞུགས་པས། དེ་ལ་རྩ་དཀར་ནད་དུ་འགྱུར་བ་ཡིན་ལབ་ནས་གསུངས་ཡོད་རེད། དེ་ནང་བཞིན་ཨ་ནི་གཙོ་བོ་དེ་རྒྱུ་རྐྱེན་གཙོ་ཆེ་ཤོས་གཅིག་དེ་རླུང་ཁམས་འཁྲུགས་པ་དེ་རེད་ཤག་རླུང་ཁམས་འཁྲུགས་ཡས་དེ་ད་ང་རང་ཚོ་ལྟོ་ཆག་གཉིད་ཆག་ད་མཁྱེན་གྱི་རེད་བ། ཨ་ནི་སེམས་ལས་ཤུགས་དྲག་པོ་བྱས་དང་མྱ་ངན་དང་། ཨ་ནི་དེ་འདྲས་ཀྱི་ཡང་ལྟོ་སྟོང་ལ་རྩོལ་བ་ཤུགས་ཆེན་པོ། ལུས་སེམས་ཀྱི་རྩོལ་བ་ཤུགས་ཆེན་པོ་བྱས་དང་། དེ་འདྲས་མང་པོ་ཅིག་ད་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། རླུང་ཁམས་འཁྲུགས་ཡས་ཀྱི་དེ་འདྲས་ཀྱི་རྐྱེན་པས་ཀྱི་ང་ཚོའི་གི་ད་གཟུགས་པོའི་ནང་ལོགས་ལ་རྩ་དབྱེ་ན་གཉིས་ཡོད་རེད། རྩ་དཀར་དང་རྩ་ནག་ལབ་ནས་ར། རྩ་དཀར་དེ་ལ་ལྷག་པར་དུ་ད་ལྟའི་སྐབས་སུ་བབ་པ་ར་བརྒྱལ་གཟེར་ནད་དེ་ལ་རྩ་དཀར་དེ་ལ་ཨ་ནི་རླུང་ཁམས་འཁྲུགས་པའི་གི་ནད་དེ་ཞུགས་པ་ལ་བརྟེན་ནས་ཨ་ནི་རྒྱུ་རྐྱེན་གཙོ་བོ་གཅིག་འོང་དེ་བྱེད་ཀྱི་འདུག་དེ་མིན་ཨ་ནི་ན་ཚ་གཞན་པ་དཔེར་ན་ཆ་བཞག་ན་ད་ཀླད་པ་ལ་ད་ཅིག་ བརྡབ་སྐྱོན་ཤུགས་ཆེན་པོ་ཀླད་པ་དང་འབྲེལ་བའི་ད་མགོ་ལ་བརྡབ་སྐྱོན་ཤུགས་ཆེན་པོ་བྱུང་ཡས། ད་ག་ནང་བཞིན་ཀླད་པའི་ནང་ལོགས་སྐྲན་ཡོད་པ། ཨ་ནི་ཀླད་པའི་གི་ད་ཀླད་པ་ཐུམ་རྒྱག་མཁན་གྱི་ད་སྐྱི་མོ་ལབ་དགོས་རེད། སྐྱི་པགས་འདྲ་བོ་ཅིག་ཡོད་ར། ང་ཚོ་ཀླད་པའི་རྒྱ་དར་ལབ་ཀྱི་རེད། རྒྱ་དར་ལ་ཨ་ནི་ད་གཉན་ཁ་ཞུགས་པ། དཔེར་ན་ཆ་བཞག་ན་ད་ཀླད་པའི་རྒྱ་དར་ཙམ་མ་ཡིན་པ་ད་ཀླད་པ་ཁོ་རང་ལ་ད་གཉན་ནད་ཀྱི་གཉན་ཁའི་གི་རིགས་infections་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཀླད་པའི་རྒྱ་དར་ལ་གལ་སྲིད་གཉན་ཁ་ཞུགས་པ་དེ་ཡིན་པ་རེད་ཟེར་ན་ཕྱི་ལུགས་སྨན་ནང་ལོགས་meningitis་ལབ་ཀྱི་འདུག་བ། དེ་འདྲའི་འདྲ་བོ་གཉན་ཁའི་ནད་རིགས་བྱུང་བ་དང་རེད་བ། ཨ་ནི་ཀླད་པ་ནང་ལོགས་ཆུ་བསགས་ཡ། ཨ་ནི་དེ་མིན་ཀླད་པའི་ནང་ལོགས་ལ་སྲིན་འབུ་འཁྲུགས་པའམ་ད་སྲིན་འབུ་ཞུགས་པ། སྲིན་འབུ་དཔེར་ན་ཆ་བཞག་ན་ཨ་ནི་ང་རང་ཚོ་ཕག་ཤ་གི་བརྒྱུད་ནས་ད་ལྟ་བད་སྲིན་tapeworm་ལབ་ཀྱི་འདུག Taenia solium་འདི་ཡར་ཀླད་པ་ལ་ཕྱིན་བྱས་རྒྱས་སའི་གི་ནད་ཀྱི་རྒྱུ་རྐྱེན་བྱས་བྱས། ཨ་ནི་དེ་མིན་གྱི་ད་ང་ཚོ་ད་གཙོ་བོ་སྙིང་ཁམས་རང་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཁྲག་འབུད་རྒྱག་རྒྱག་ཡས་དེ་སྙིང་གི་བརྒྱུད་ནས་ཡོང་གི་ཡོད་ར། གཟུགས་པོ་ཆ་ཚང་ལ། ཨ་ནི་ཀླད་པ་ལ་དེ་ཁྲག་གི་འཁོར་སྐྱོད་དེ་ཡག་པོ་མེད་པའི་དབང་གིས། ཡང་ན་ཀླད་པ་ཁོ་རང་ནང་གི་ཁྲག་རྩ་ཆེན་པོ་དེ་འདྲ་རྡོལ་བྱས། ཀླད་ཁྲག་ཤོར་བྱས་དེ་འདྲའི་རྐྱེན་པས་ད་ཁྲག་རྩ་དང་འབྲེལ་བ་ཡོད་པའི་གི་ནད་གཞིའི་རྐྱེན་གྱིས་ཡང་རྒྱས་སའི་ཡོང་གི་འདུག་ར། ད་ཡང་བརྒྱ་ཆ་ད་གང་ལ་གང་འཚམ་ཅིག་རིགས་རྒྱུད་ཀྱི་ནད་ཅིག་ཆགས་ཀྱི་འདུག Hereditary་ལབ་ཀྱི་ར། ད་རིགས་རྒྱུད་ཀྱི་ནད་དེ་ཞུ་དུས་ག་ལ་ཐོག་མ་ང་ཚོ་སུ་ཡིན་པ་རེད་བྱས་ནས་ཐོག་མ་ཨ་མའི་གི་ད་མངལ་ནང་ལོགས་ཆགས་ཡོང་དུས་ག་ལ་ཨ་ནི་ཕ་མའི་གི་ཁུ་ཁྲག་དང་ཨ་ནི་སོ་སོའི་གི་ད་ཅིག་རྣམ་ཤེས་དང་ལས་དང་མང་པོ་ཅིག་ཚོགས་ཀྱི་ཡོད་ར། དེ་འདྲའི་གི་རྒྱུ་རྐྱེན་གྱི་ཐོག་ནས་ཡང་ད་རིགས་རྒྱུད་ཀྱི་ནད་ཡོང་ཡས་བྱས། ཨ་ནི་དེ་མ་ཡིན་པའི་ཡང་ཨ་མ་དེ་ཨ་ནི་སྦྲུམ་མའི་གནས་སྐབས་སུ་ད་ཟས་སྤྱོད་ལོག་པ་དང་དེ་འདྲའི་གི་རྐྱེན་གྱིས་ཨ་ནི་ད་ཨ་མའི་གི་ན་ཚ་ཅིག་ཡོད་ར། ནད་རྒྱུན་དེ་བུ་ལ་ལྷུང་ཡ་ལ་སོགས་པའི་གི་ཨ་ནི་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ཡོང་གི་འདུག་ཞུ། ལགས་སོ། དེ་ནས་སྨན་པ་བསྟན་འཛིན་ནོར་བུ་ལགས། ད་ད་ལྟ་གཅིག་གི་ནད་འདི་ལ་ད་དཔེར་ན་ཆ་བཞག་ན་ནད་རྟགས་ད་ལྟ་གོང་དུ་རོབ་ཅིག་གསུངས་སོང་། ད་གཅིག་ནད་འདི་ལ་དཔེར་ན་ཆ་བཞག་ན་མི་གཅིག་ལ་ནད་འདི་ཡོད་པ་རེད་ཟེར་ན་ནད་རྟགས་དུ་མ་སོང་ན་ག་རེ་ཐོན་ཡོང་གི་རེད། ད་འདི་ན་ཚ་འདི་གཅིག་ན་སྟངས་ན་ལུགས་ཅིག་ཡོད་རེད་བ། འདི་ག་འདྲས་འདྲ་ཆགས་བསྡད་ཀྱི་ཡོད་རེད། རེད་རེད། དབང་ཕྱུག་ལགས། སྤྱིར་བཏང་གི་ད་དེ་ནད་འདི་ཕོག་པ་ཡིན་ན་དེ་སྤྱིར་བཏང་གི་དང་པོ་ཅིག་ཡོད་ར། ད་འདི་སྤྱིར་བཏང་གི་ད་ལྟ་ཕྱི་ལུགས་ནས་འདི་འདྲས་ཞུས་བཞག་ཡོད་འདུག་ད་ལྟ་ཕྱི་ལུགས་ནས་ད་ངས་ཨིན་སྐད་དུ་ཞུ་བ་ཡིན་ན་ང་ཚོའི་གི་epilepsy་ལབ་ནས་རེད། བརྒྱལ་སའི་འདི་ངོས་འཛིན་བྱེད་སྟངས་འདི་ཐེངས་གཅིག་མར་བརྒྱལ་ནས་རིལ་བ་ཅིག་ཡོད་ར། དེ་ལ་epilepsy་ལབ་ནས་ཁོང་ཚོས་བརྒྱལ་སའི་ལབ་དེ་ངོས་འཛིན་ཞུ་གི་མི་འདུག་ད་འདི་ཁོང་ཚོས་ཨིན་སྐད་དུ་ཞུ་བ་ཡིན་ན་recurrent, unprovoked recurrent་ལབ་ནས་ད་འདི་ཅིག་བརྒྱལ་སའི་དེ་ཡང་སེ་ཡང་སེ་ཡོང་ཡ་ཅིག་ཡོད་ར། དེ་འདྲའི་ཅིག་ལ་ནས་ཁོང་ཚོས་ཀྱི་epilepsy་ལབ་ནས་ངོས་འཛིན་བྱེད་ཀྱི་འདུག་ད་འདི་ང་ཚོའི་སྨན་གཞུང་ནང་ལ་གཅིག་པ་འདྲ་བོ་རེད། ད་སྤྱིར་བཏང་གི་ཁ་ཅིག་ན་ད་ཐེངས་གཅིག་རེད་དེ་ང་ཚོ་རྒྱུ་རྐྱེན་འདྲ་མ་འདྲ་གི་རིལ་སྲིད་ར། དཔེར་ན་ཧོབ་ལ་ཅིག་རླུང་གིས་འབོག་པ་ལབ་ནས་ང་ཚོ་རླུང་གི་རྐྱེན་གྱིས་རིལ་སྲིད་ཀྱི་རེད། ད་དེ་ལ་ང་ཚོས་བརྒྱལ་སའི་ལབ་ན་འགྲིག་གི་མ་རེད། དེ་བྱེད་དུས་ད་སྤྱིར་བཏང་གི་བརྒྱལ་སའི་ལབ་དེ་ད་ཅིག་ཆུ་ཚོད་24་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་ད་ཅིག་ཆུ་ཚོད་24་ཡིན་ནའི་རེད། ཡང་ཅིག་བདུན་ཕྲག་གཅིག་ཡིན་ནའི་རེད། ཟླ་བ་ལ་ཡིན་ནའི་དེ་ཅིག་ལན་མང་པོ་ཞིག་རིལ་འགྲོ་ཡ་ཅིག་ཡོད་ར། བརྒྱལ་ནས་རིལ་འགྲོ་ཡ་ཅིག་ཡོད་ར། དེ་ལ་ང་ཚོས་བརྒྱལ་སའི་ལབ་ནས་ཡིན་གཅིག་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་གི་ཐེངས་གཅིག་ཡིན་འདྲ་མིན་པ་བྱས། ད་སྤྱིར་བཏང་གི་ད་ནད་འདི་ཕོག་དུས་དང་པོ་འདི་ད་ཅིག་དེ་འདྲའི་ཚབས་ཆེན་པོ་མེད་པ་ཡིན་ན་ཅིག་ནད་པ་འདི་གིས་ཅིག་གནས་གཅིག་ལ་ཅིག་མིག་འབུར་ཚུགས་བཏང་ནས་བལྟ་བསྡད་ཅིག་འདུག་དེ་འདྲས་ཡོང་གི་འདུག་ཐོག་མར་འགྲོ་ཅིག་ཡོད་ར། ད་ནད་འདི་ཡང་ཅིག་ཚབས་ཆེན་པོ་འགྲོ་ཡིན་ན་མར་བརྒྱལ་འགྲོ། ཨ་ནི་བརྒྱལ་ནས་རྦད་དེ་མིག་དེ་ཡར་གྱེན་ལ་བལྟ་ར། ཨ་ནི་གྱེན་ལ་བལྟ། ཨ་ནི་རྦད་དེ་དྲན་པ་མེད་པ་ཆགས། ཨ་ནི་རྦད་དེའི་རྗེས་ལ་ཨ་ནི་རྦད་དེ་རྐང་ལག་དང་ཡན་ལག་དེ་ཚོ་ཞེ་པོ་འདར་གྱི་འདུག་བ། འདར་རྦད་དེ་འཁུམ། ཨ་ནི་དེའི་རྗེས་ལ་ཨ་ནི་རྦད་དེ་སྐད་དེ་ཚོ་གསལ་པོ་ཞེ་དྲག་རྒྱབ་མ་ཐུབ་པ་བྱས། སྐད་སྒྲ་དེ་ཚོ་གསལ་པོ་མེད་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཁ་ནས་ཅིག་ལྦུ་བ་དེ་འདྲ་སྐྱུག་གི་འདུག་བ། ད་དེ་འདྲའི་གི་ད་གཙོ་ཆེ་ཤོས་ད་ཅིག་ཚབས་ཆེ་ཆུང་དེ་ཚོ་དེ་འདྲའི་འདྲ་བོ་མང་ང་ཡོང་གི་འདུག་ད་ཕལ་ཆེར་འདྲ་བོ་སྐར་མ་1་ར། ད་འདི་ན་ཚ་འདི་ན་བའི་ད་ནད་པ་དེ་ཚོ་ལ་སྐར་མ་བཀག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་ད་ག་ཅི་ལབ་ན་ནད་གཞི་གི་ནད་རྟགས་དང་དུས་ཡུན་ཅིག་ཡོད་ར། ཕལ་ཆེར་གཅིག་པ་རང་ཡོང་བསྡད་ཀྱི་རེད་དེ་ལ། དུས་ཡུན་དུས་གཅིག་སྐར་མ་བཀག་ཡ་ད་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྐར་མ་བཀག་དུས་སྐར་མ་1་ནང་ལོགས་ནམ་རྒྱུན་ནས་ཡར་ལངས་འགྲོ་གི་ཡོད་ན། ནད་གཞི་འདི་དྲག་འགྲོ་གི་ཡོད་ན་ཨ་ནི་གཅིག་གཟབ་གཟབ་བྱས་ཡོད་ར། འདི་སྐར་མ་1་ཡང་འདི་ལས་ཚབས་ཆེ་འགྲོ་ཡོད་ན་སྐར་མ་5། ད་སྐར་མ་5་དེ་འདྲའི་ཆེ་བ་ནས་དེ་ཚབས་ཆེན་པོ་འདྲ་བོ་བརྩི་གི་འདུག་ཨེ་ད་ནི་ད་དེ་འདྲའི་བྱས། ད་དེ་ང་ཚོའི་གི་སྨན་གཞུང་ནང་ལོགས་ལ་ད་ཅིག་ནད་དེ་ལ་ཅིག་དབྱེ་བ་འདྲ་མ་འདྲ་ཡོད་ར། མི་གི་རང་བཞིན་དང་བསྟུན་ནས་དཔེར་ན་རླུང་མཁྲིས་བད་ཀན་གསུམ་ཉེས་པ་གསུམ་གྱི་དབྱེ་བ་ཡོད་རེད། ད་དཔེར་ན་རླུང་གི་རྐྱེན་གྱིས་ད་དེ་ནད་རྟགས་དེ་མང་ང་དེ་ཅིག་གཟུགས་པོ་དེ་ཚོ་འདར་ཡས་དང་རེངས་ཡས་དེ་ཤུགས་ཆེ་ཡོང་གི་འདུག་ཨ་ནི་ཡང་ཅིག་མཁྲིས་པའི་རྐྱེན་གྱིས་ཡིན་པ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཁ་ལག་ཞུ་དུས་རྗེས་ལ་ཅིག་ནད་དེ་ལྡང་ཡས་དང་། ད་བད་ཀན་ལྡན་པ་ཡིན་པ་ཡིན་ན་བད་ཀན་ས་ཆུའི་རང་བཞིན་ཡིན་དུས་ཅིག་ནད་དེ་ཅིག་ནད་རྟགས་ལ་ཡང་ཅིག་ལྦུ་བ་མང་པོ་སྐྱུག་ཡས་ཡོད་ར། དེ་ཤུགས་ཆེ་ཡོང་གི་འདུག་སྤྱིར་བཏང་གི་བྱས་ན། ད་ ད་སྤྱི་བཏང་གི་ད་ཅིག་ནད་རྟགས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ཅིག་ཡིན་ནའི་ད་མང་ང་འདྲ་བོ་དེ་ད་དེང་སང་གི་ང་རང་གི་ད་ཅིག་ནད་ཐོག་སྨན་པ་བྱེད་པའི་ལས་ཡུན་འདིའི་རང་ལུགས་ལ་ཅིག་ལྟ་དུས་སྤུ་གུ་ལ་མང་ང་བྱས། འདི་དེང་སང་གི་ད་ཅིག་དུས་ཚོད་དང་དེ་འདྲའི་འགྱུར་བའི་རྐྱེན་གྱིས་ད་ཅིག་རླུང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་འདུག་འདི་ན་ཚ་འདི། དེ་འདྲའི་འདྲ་བོ་ཅིག་རེད་ལགས། ཡང་ད་ལྟ་འདི་འདྲ་ཡོང་གི་འདུག་སྐབས་རེ་ཡང་ཉི་མ་ཚ་བོ་འདི་འདྲའི་དཀྱིལ་ལ་བསྡད་ཅིང་ཡང་ད་ཨིན་ཇི་ནང་ཡོད་ན་སན་སི་ཊོག་ཟེར་ཞེས་ལབ་ཀྱི་འདུག་ཡང་འདི་ཡང་ད་ལྟ་རྒྱལ་སྲས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ག་འདྲ་རེད། སྤྱིར་བཏང་སན་སི་ཊོག་འདི་ད་དབང་ཕྱུག་ལགས་འདི་ལོགས་ཀ་རེད། ཡིན་ནའི་ད་ད་ལྟ་ཅིག་ཨི་པི་ལེབ་སི་གི་ནད་པ་ཡིན་ནའི་རྒྱལ་སྲས་ནད་པ་འདི་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མཁྲིས་པ་དང་འབྲེལ་བ་ཡོད་ཀྱི་ཡོད་ར། དེའི་རིགས་འདི་ནི་ཉི་མ་ནང་ལ་མང་པོ་བཞུ་ཡས་དང་། ཉི་མ་ཚ་བོའི་སྐབས་ལ་ཡང་ཅིག་རྩེད་མོ་ཤུགས་ཆེན་པོ་རྩེ་ཡས་དང་དེ་འདྲའི་རིགས་བྱེད་པ་ཡིན་ན་ད་ལྟ་དབང་ཕྱུག་ལགས་ཞུས་པ་ནང་བཞིན་འདི་གི་ཡང་ཅིག་རྒྱས་འགྲོ་ཡས་དེ་ཡོང་གི་རེད། ཡིན་ནའི་ད་སན་སི་ཊོག་དང་དེ་གི་ཨི་པི་ལེབ་སི་རྒྱལ་སྲས་གཉིས་བར་ལ་དེ་ཐ་དད་རེད། དེ་ཁོ་རང་གཉིས་འབྲེལ་བ་ཞེ་དྲག་ཡོད་མ་རེད་ལགས། ལགས་སོ། དེ་ནས་སྨན་པ་རྣམ་གྲོལ་ལྷ་མོ་ལགས། ད་ད་ལྟ་གོང་དུ་ད་ལྟ་ཅིག་གི་ནད་འདིའི་རྒྱུ་རྐྱེན་དང་ད་ག་ནང་བཞིན་ནད་རྟགས་དང་ཅིག་ནད་འདི་ག་འདྲས་ན་གི་ཡོད་མེད་དེ་ཚོ་ཐོག་ལ་ད་ནས་འདུག་སེ་བགྲོ་གླེང་ཞུས་རེད། ད་སྤྱིར་བཏང་ནས་ད་ང་ཚོ་གསོ་བ་རིག་པའི་ཐོག་ནས་བཤད་པ་རེད་བྱས་ན་ནད་འདི་ལ་ཅིག་གི་ད་བཅོས་ཐབས་ཟེར་དགོས་རེད། ད་འདི་ག་འདྲས་ཅིག་ཡོད་རེད། འདི་མཉམ་དུ་ལ་ད་གསོ་བ་རིག་པའི་ཐོག་ནས་ད་འདི་བཅོས་ཐབས་འདི་ལ་ཡ་ཅིག་ཕན་ཁྱད་འདྲ་བོ་ཅིག་ག་འདྲས་ཅིག་ཡོད་རེད། ལགས་འོང་། ད་རྒྱལ་སྲས་ཀྱི་ནད་དེ་ལ་སྤྱིར་བཏང་ང་རང་གསོ་བ་རིག་པའི་གི་ཐོག་ནས་ཕན་ཁྱད་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ལགས། ཨ་ནི་ད་གཙོ་བོ་དེ་ང་ཚོ་སྨན་བཅོས་བྱེད་སྟངས་དེ་སྐོར་ལ་ཞུས་ན་ར། ད་ང་རང་ཚོ་སྨན་གཞུང་ནང་ལོགས་ལ་འདི་གསུངས་ཡོད་རེད། ད་ལྟ་རྒྱུ་མ་བཅོས་པར་འབྲས་བུ་གསོ་འདོད་པ། དུག་རྩ་མ་བྱུང་ལོ་མ་བཅད་འགྱུར་འདྲ་ལབ་ནས་ར། ད་ང་ཚོ་དུག་འདྲ་བོ་ཅིག་རྩ་མེད་དུག་རྩ་ཅིག་ར་རྩ་མེད་བཏང་ཡས་ལ་ཨ་ནི་རྩ་བ་དེ་རང་འཇགས་བཞག་བྱས་ལོ་མ་གཅིག་པོ་ཅིག་བཀོག་བསྡད་པ་རེད་བྱས་ན་ཨ་ནི་རྩ་བ་དེ་རང་འཇགས་བསྡད་ཡོང་དུས་མུ་མཐུད་ནས་སྐྱེས་བསྡད་ཀྱི་རེད་བ། དེ་ནང་བཞིན་ཨ་ནི་ད་རྒྱུ་རྐྱེན་གོང་དུ་ཞུས་པའི་གི་རྒྱུ་རྐྱེན་མང་པོ་ཅིག་ཞུས་སོང་བ། ད་དེ་ཚོ་ཅིག་རྩད་ཆོད་ནས་ར་ཨ་ནི་དེ་ལ་དཔག་པའི་གི་ཨ་ནི་ད་རྒྱུ་དེ་ལ་ཨ་ནི་སྨན་བཅོས་བྱེད་པའི་ཐོག་ནས་འབྲས་བུ་རྒྱལ་སྲས་ཀྱི་ནད་དེ་ལ་སྨན་བཅོས་བྱེད་དེ་གལ་ཆེན་པོ་བརྩི་དགོས་རེད་ར། ཨ་ནི་དེ་ཡང་ད་རྒྱུ་རྐྱེན་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཁྱད་པར་སློང་རྐྱེན་ལབ་ནས་ང་རང་ཚོ་ར་བསགས་པ་སློང་བར་བྱེད་པ་སློང་རྐྱེན་ཡིན་ལབ་ནས་སློང་རྐྱེན་ལབ་དུས་སྐབས་ལ་ད་ན་ཚ་གི་རྒྱུ་དེ་ཡོད་རེད་དེ། ཡིན་ནའི་ན་ཚ་དེ་ལྡང་བར་བྱེད་ལ་ར་དངོས་སུ་མ་ད་བརྒྱལ་ལ་སོགས་པ་དེ་འདྲས་ཀྱི་ན་ཚ་དངོས་སུ་ལྡང་བར་བྱེད་ལ་སློང་རྐྱེན་མང་པོ་ཅིག་དང་འཕྲད་ཡོང་གི་ཡོད་རེད། ནད་པ་མང་པོ་ཅིག་ལ་སློང་རྐྱེན་གསལ་པོ་ཡོད་རེད། དཔེར་ན་ཆ་བཞག་ན་ལྟོ་ཆག་གཉིད་ཆག་ར་གཉིད་ཡག་པོ་མེད་པ་དང་དེ་འདྲས་ཀྱི་རྗེས་ལ་ཨ་ནི་རྒྱལ་སྲས་རྒྱག་ཡ་དང་། ཁ་ཤས་ཡང་སེམས་སྡུག་ཤུགས་ཆེན་པོ་དེ་འདྲས་བྱས་ཚར་བའི་རྗེས་ལ་ཨ་ནི་ཡང་རྒྱལ་སྲས་རྒྱག་ཡ། ཡང་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཁ་ཤས་ལ་མིག་ལ་ར་འོད་ཆེན་པོ་དེ་འདྲས་དང་གློག་གི་འོད་ཆེན་པོ་དེ་འདྲས་ཕོག་པའི་རྐྱེན་གྱིས་སློང་རྐྱེན་བྱས་དང་། ཡང་ཁ་ཤས་ལ་ཚ་བ་ཤུགས་ཆེན་པོ་འབར་ནས་སྤུ་གུ་ལ་ཡོང་གི་འདུག་བ། མང་ཆེ་ཅིག་དེ་འདྲའི་རྐྱེན་པས་ཡང་བུད་མེད་ཡིན་པ་རེད་བྱས་ན་ཟླ་མཚན་གྱི་གནས་སྐབས་སུ་ཨ་ནི་དེ་རྒྱལ་སྲས་རྒྱག་ཡ་དེ་འདྲའི་གི་ཁྱད་པར་སློང་རྐྱེན་ཕྱི་ལུགས་ཀྱི་སྨན་ནང་ལོགས་ལ་ཊི་རི་གར་ལབ་ཀྱི་འདུག་བ། དེ་ཚོ་ཨ་ནི་ངོས་འཛིན་གནང་བྱས་ར་སོ་སོས་ངོས་འཛིན་གནང་བྱས་ག་དུས་ཡིན་ནའི་ད་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ར་སོ་སོས་སྔོན་འགོག་ཡིན་ནའི་རེད། སྨན་བཅོས་ཡིན་ནའི་རེད། དེ་ཚོ་གཡོལ་ཐབས་ཀྱི་འབད་བརྩོན་བྱེད་ཅིག་བྱས། ད་ཟས་སྤྱོད་ཀྱི་སྤང་བླང་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། ཟས་སྤྱོད་སྤང་བླང་ད་ཚུལ་བཞིན་སྙོམས་པོ་བསྟེན་ཡ་དང་ཨ་ནི་གཙང་སྦྲ་འཕྲོད་བསྟེན། ཟས་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་ནའི་རེད། སྤྱོད་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་གཙང་སྦྲ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ར། ཨ་ནི་སྨན་དང་དཔྱད་ལབ་ནས་ཐབས་ལམ་བཞི་གི་ཐོག་ནས་ནི་སྨན་བཅོས་དེ་འདྲ་བྱེད་ཀྱི་ཡོད་རེད་ར། ད་སྨན་གྱི་ཐོག་ནས་ཞུ་བ་རེད་བྱས་ན་ང་རང་ཚོ་ད་རྒྱལ་སྲས་ཀྱི་ནད་ལ་ཨ་ནི་ཕན་ཁྱད་ཤིན་ཏུ་ཆེ་བའི་གི་ད་ཞི་བྱེད་ཀྱི་སྨན་སྦྱོང་བྱེད་ཀྱི་སྨན་ལབ་ནས་སྨན་མང་པོ་བཏང་ཡ་ཡོད་རེད་ར། ད་ནང་བཞིན་རྒྱུན་ལྡན་གྱི་སྨན་དང་རིན་ཆེན་རིལ་བུ་ལ་སོགས་པ་ར་དེ་འདྲའི་གི་ཐོག་ནས་ཨ་ནི་སྨན་བྱས། དེ་ནས་དཔྱད་ཀྱི་ཐོག་ནས་ང་རང་ཚོ་དཔྱད་ལ་དབྱེ་ན་ཕྱེ་བ་རེད་བྱས་ན་ར་བ་ཨ་ནི་འཇམ་དཔྱད་དང་རྩུབ་དཔྱད་ལབ་ནས། ད་འཇམ་དཔྱད་ལབ་དུས་འཇམ་དཔྱད་ཀྱི་ཁོངས་སུ་ང་ཚོ་སྤྱིར་བཏང་དུགས་ལུམས་བྱུག་པ་ལབ་ཀྱི་རེད་ར། དབྱེ་བ་ཕྱེ་བ་རེད་བྱས་ན་ད་ད་ལྟ་རྒྱལ་སྲས་ཀྱི་ནད་ལ་ཡིན་པ་རེད་བྱས་ན་འཇམ་དཔྱད་ཀྱི་ཁོངས་སུ་བྱུག་པ་རྒྱག་ཡ་དེ་ར། སྨན་རྩིས་ཁང་ནས་གཟིགས་ཡ་ཡོད་རེད། རྩ་བྱུག་ལབ་ཡ་དེ་འདྲས་བྱུག་སྣུམ་ལབ་ཡ་དེ་འདྲས་རྩ་བྱུག་དང་བྱུག་སྣུམ་སྤྲད་སྤྲད་དང་ཡང་ན་རྩ་བྱུག་དང་མར་རྙིང་པ། མར་རྙིང་པ་དེ་ང་རང་ཚོ་གསོ་བ་རིག་པའི་ཐོག་ནས་ཕན་ཁྱད་ཞེ་པོ་ཅིག་གསུངས་ཡོད་རེད། སྨྱོ་བྱེད་བརྗེད་བྱེད་རྩ་ནད་ཐམས་ཅད་དང་ཟེར་ར། ད་ནང་བཞིན་མར་རྙིང་རྩ་ནད་ད་ག་ལ་སྨྱོ་བྱེད་བརྗེད་བྱེད་ལ་མར་རྙིང་པ་དེ་མཆོག་ཏུ་གྱུར་པ་རེད། དེ་འདྲ་གསུངས་ཡོད་རེད། རྩ་བྱུག་དང་མར་རྙིང་པ་སྤྲད་སྤྲད་བཏང་ནས་བྱུག་པ་རྒྱག་ར་རྐང་ལག་དང་དེ་འདྲ་ཡང་ཏིལ་སྣུམ། ཏིལ་སྣུམ་ལ་སོགས་པ་དེ་འདྲའི་གི་ཨ་ནི་ད་ཐ་ན་གཟུགས་པོ་ཆ་ཚང་ལ་བྱུག་མ་ཐུབ་པ་རེད་བྱས་ནས་རྐང་ལག་གང་ད་རེངས་དང་ཨ་ནི་ཅིག་ནུས་པ་ཉམས་པ་དང་ར་དེ་འདྲའི་གི་སྟེང་ལ་ཆུ་བྱུག་ཡས་དང་ཕུར་བུ་བཏང་ཡས་ལ་སོགས་པ་དང་ང་ཚོ་སྨན་གཞུང་ནང་ལ་གསུངས་ཡོད་རེད། ཀུ་ཅོ་གཅོད་བྱེད་དགེ་བསྙེན་རླུང་། འཇོམས་བྱེད་མགོ་རྐང་རྣ་བ་ལ་བརྟེན་ཆགས་ལབ་ནས་མགོ་དང་རྐང་པ་དང་རྣ་བ་ལ་ད་གཟུགས་པོ་ཆ་ཚང་ལ་བྱུག་མ་ཐུབ་པ་རེད་བྱས་ནས་ཕན་ཁྱད་ཞེ་པོ་ཅིག་ཡོད་རེད། རླུང་ཁམས་འཁྲུགས་པ་ལ་སོགས་པ་ར་ལོ་ན་རྒས་པ་དང་ར་ཨ་ནི་ལུས་པོ་ཐང་ཆད་ཡོད་དེ་འདྲའི་རིགས་ལ་ཕན་ཁྱད་ཆེན་པོ་ཡོད་རེད་གསུངས་ཡོད་རེད་ར། དེ་མིན་གྱི་ཆུ་ཚན། ཆུ་ཚན་ར། ཧོཊ་སི་པི་རིང་ལ་ར་ཆུ་ཚན་ལ་ཞུ་ཡས་ད་ལྟ་རྩ་ནད་རིགས་དེ་ཚོ་རྩ་རྒྱུས་རེངས་པ་དང་དེ་ཚོ་ལ་ཨ་ནི་ཆུ་ཚན་རིགས་ཕན་པོ་ཡོད་རེད། ཆུ་ཚན་གལ་སྲིད་ཡང་མཐུན་རྐྱེན་མ་འཛོམས་པ་རེད་བྱས་ན་ང་ཚོ་སྨན་རྩིས་ཁང་ནས་གསོལ་སྒྲིག་གནང་བའི་གི་བདུད་རྩི་ལྔ་ལུམས་ལབ་ཡས་དེ་འདྲ་ཡོད་རེད། དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཆུ་ལུམས་རྒྱག་ཡས་ལ་སོགས་པ་བྱས། དེ་མིན་གྱི་ཨ་ནི་ད་ ཅིག་ནད་ཚབས་ཏོག་ཙམ་ཆུང་བ་འདྲ་བོ་ཅིག་ཡིན་པ་རེད་ཟེར་ན་རླུང་གསང་ལ་གསོ་ཡས་ཡོད་རེད། རླུང་གསང་ད་ལས་རིམ་མང་པོ་ཅིག་ནང་ལོགས་ལ་འདྲ་འགྲེལ་བཤད་སྐྱོན་གྱི་འདུག་ར། ད་ལྟ་རླུང་གསང་སྤྱི་གཙུག་དང་ཚོགས་གསང་དང་ཨ་ནི་ནུ་མ་གཉིས་ཀྱི་དཀྱིལ་ལ་ཨ་ནི་གསང་བྲང་གཞུང་དཀར་ནག་མཚམས་རྒྱབ་ཀྱི་ཚིགས་པ་དྲུག་པ་བདུན་པ་ཨ་ནི་དང་པོ་ལ་སོགས་པ་འདི་ཚོའི་སྒང་ལ་ཨ་ནི་ང་རང་ཚོ་འདི་ཡོད་ར། ད་ལྟ་གོ་སྙོད་སྣུམ་ལྡན་ལ་ནི་ད་གོ་སྙོད་དང་ཛ་ཏི་བསྲེས་པའི་གི་ཨ་ནི་རས་ཐུམ་བརྒྱབ་བྱས་སྨན་རྩིས་ཁང་ནས་གཟིགས་ཡས་ཀྱི་ཡོད་རེད། སོ་སོས་བཟོས་ནས་འགྲིག་གི་རེད་པ། དེ་འདྲའི་གི་ཨ་ནི་ཚ་པོ་བཟོས་བྱས་ཨ་ནི་དུགས་བརྒྱབ་པའམ་གསོ་ཡ་ལབ་ན་ཚ་པོ་བཟོ་ཡ་ལ་ཁོ་ར་སྦྱར་ཡས་དེ་འདྲའི་བྱས། ཨ་ནི་ནད་ཚབས་ཏོག་ཙམ་ཆེ་ཡིན་པ་རེད་བྱས་ན་ཨ་ནི་མེ་བཙའ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མེ་བཙའ་དེ་ད་ལྟ་འདི་རེད། ང་རང་ཚོ་སྤྱི་གཙུག་གི་སྟེང་ལ་རེད་བ། སྤྱི་གཙུག་འདི་ཨ་ནི་འདི་རེད། ད་ལྟ་ང་ཚོ་སྐྲ་མཚམས་ཡོད་ར། སྐྲ་མཚམས་ནས་ཡར་སོར་8། སོར་1་ལབ་དུས་ག་ལ་ང་ཚོ་སོར་མོ་གཅིག་གི་ཞེང་ཚད་ཅིག་ཡོད་ར། Finger breadth ཅིག་ཡོད་ར། འོ་འདི་8་བྱས་པ་རེད་བྱས་ན་སྤྱི་གཙུག་ཏག་ཏག་འཁེལ་ཡོད་རེད། Crown point ལབ་ཡས་ཅིག་ཡོད་ར། འདིའི་སྒང་ལ་ཨ་ནི་སྐྲངས་ལྡན་གྱི་གསེར་ཁབ་སྐྱོན་ཡས་ཅིག་ཡོད་རེད། ཟླ་བ་དྲུག་དུས་མཚམས་ལ་རེ་རེ་སྐྱོན་པ་རེད་བྱས་ན་ཕན་སྐྱེད་ཞེ་པོ་བྱུང་རྒྱུ་དེ་འདྲའི་ནད་པ་མང་པོ་ཡོད་རེད་ར། ཨ་ནི་ལྷག་པར་དུ་མེ་བཙའ་འདི་ང་རང་ཚོ་སྨན་གཞུང་ནང་ལོགས་ལ་འདི་འདྲ་གསུངས་ཡོད་རེད། ད་ལྟ་སྨྱོ་བྱེད་འཇིགས་བྱེད་རྩ་ནད་ཐམས་ཅད་དང་། མདོར་ན་བད་རླུང་ལས་གྱུར་ད་གྲང་བ་ཀུན། རྩ་ནད་ཆུ་སེར་མེ་ཡིས་བསྲེགས་པ་བསྔགས་ཟེར་ར། ཕན་ཡོན་རྩ་ཡི་དྲོད་གྲང་འགེགས་པར་བྱེད། ཨ་ནི་གསོ་བྱེད་བཞིན་དུ་འཕེལ་བྱེད་མེ་ཡིས་གསོ་ལབ་ནི་ད་ན་ཚ་སྨན་དང་ད་ཟས་སྤྱོད་སྤང་བླང་ཙམ་གྱིས་ཕན་གྱི་མེད་ན། ཨ་ནི་ལྕེ་གི་ད་ལྟ་མེ་བཙའ་ཡིན་པ་རེད་བྱས་ན་རྩུབ་བྱེད་ཀྱི་ཁོངས་གཏོགས་ཆགས་ཀྱི་ཡོད་རེད། ཨ་ནི་ཕན་སྐྱེད་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡས་ཡིན། ལགས་སོ། ད་ལྟ་སྨན་པ་བསྟན་འཛིན་ནོར་བུ་ལགས་གོང་དུ་ད་ལྟ་གསུང་ཡས་འདི་ད་སྨན་དང་དཔྱད་ཀྱི་སྒོ་ནས་གསུངས་གནང་སོང་། ད་ང་རང་ཚོ་ད་ཅིག་ན་ཚ་འདི་ཡང་ཅིག་མ་ཡོང་གི་སྔོན་འགོག་ཆེད་དུ་ད་ཟས་དང་སྤྱོད་ལམ་ཞུ་ར་འདི་བསྟེན་སྟངས་འདི་ག་འདྲ་ཅིག་ཆགས་འདུག་གོ། རེད་རེད། དབང་ཕྱུག་ལགས་འདི་ད་སྤྱི་བཏང་གི་ད་ནད་རྒྱས་སེལ་གཅིག་པུ་མ་རེད་ར། ད་ཟས་དང་སྤྱོད་ལམ་ནི་དེ་དཔེ་གལ་ཆེན་པོ་རེད། ད་དབང་ཕྱུག་ལགས་ཞུ་བ་ནང་བཞིན་ད་ཅིག་ནད་ཀྱི་སྔོན་འགོག་ཚུལ་དུ་ར། ད་པི་རི་ཝེན་ཤན་འདྲ་བོ་ད་ཨིན་ཇི་སྐད་ཞུ་བ་ན་ད་འདི་དཔེ་གལ་ཆེན་པོ་རེད། ད་ང་ཚོ་སྨན་གཞུང་ནང་ལོགས་ལ་ད་ཅིག་ནད་ལ་གསོ་བར་བྱེད་པའི་གཉེན་པོ་འདི་ཟས་སྤྱོད་སྨན་དཔྱད་བཞི་ལབ་གསུངས་ཡོད་ར། ཡིན་ནའི་འདིའི་གོ་རིམ་དེ་ཟས་སྤྱོད་ལམ་སྨན་དཔྱད་ལབ་ནི་གོ་རིམ་འདི་ཞུ་དགོས་དེ་རྒྱུ་མཚན་ཞུ་གི་ཡོད་རེད། དེ་ལ་ག་ཅི་ན་ད་ན་ཚ་ག་རེ་ཅིག་ཡིན་པ་ཡིན་ནའི་དང་པོ་ཟས་དང་སྤྱོད་ལམ་འདི་ནད་པ་ཁོ་རང་ངོས་ནས་གཟབ་གཟབ་བྱས་པ་ཡིན་ན་ཨ་ནི་ཅིག་སྨན་དཔྱད་ལབ་དེ་དགོས་ཡ་ཡོད་མ་རེད། ད་ཨིན་ཇི་སྐད་ཞུ་བ་ན་སེ་ཀེན་ཌ་རི་ད་འདི་དགོས་ཡ་མེད་པ་ཅིག་ཆགས་འགྲོ་གི་ཡོད་ར། དེ་སོང་ཙང་དེ་ཟས་དང་སྤྱོད་ལམ་ལ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་སྨན་གཞུང་ནང་ལ་འདི་གསུངས་ཡོད་ར། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་། ད་ནད་སློང་མཁན་གྱི་རྐྱེན་གཉིས་དེ་ང་ཚོ་གི་དུས་རྒྱུན་དུ་ནས་ཅིག་ད་སྤང་དགོས་དེ་གལ་ཆེན་པོ་རེད། ད་ནད་སློང་མཁན་གྱི་རྐྱེན་གཉིས་དེ་ག་རེ་ཆགས་ཡོད་ལབ་ན་ད་མི་མཐུན་པའི་ཟས་དང་སྤྱོད་ལམ་དེ་ཆགས་འགྲོ་ཡོད་ར། ད་འདི་སོང་ཙང་ཟས་དང་སྤྱོད་ལམ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་སྨན་གཞུང་ནང་ལོགས་ལ་ད་ཟས་དང་སྤྱོད་ལམ་སྐོར་ལ་དཔེ་ཞིབ་ཕྲ་པོ་གསུངས་ཡོད་རེད། དཔེར་ན་ཟས་ལ་ཆ་བཞག་ན་ཟས་ཚུལ་ཟས་གཏམ་ཟས་ཚོད་རན་པར་ཟ་ཡ་དང་། སྤྱོད་ལམ་སྐོར་ནས་ཞུས་པ་ཡིན་ན་ནི་ཅིག་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ལ་ནི་དཔེ་ཞིབ་ཕྲ་པོ་གསུངས་ཡོད་རེད། ད་དེ་འདྲ་སྐབས་སུ་ད་ང་ཚོ་རྒྱས་སེལ་ནད་འདི་དང་སྦྱར་ནས་ང་ཚོ་ཞུ་བ་ཡིན་ན་ད་སྤྱི་བཏང་གི་ཟས་དེ་ལ་ཆ་བཞག་ན་ཟས་སྤྱི་བཏང་གི་ཅིག་ཞག་རྩི་དང་། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ད་ང་ཚོ་ཕྱི་རྗེས་ལ་ཡོང་གི་རེད། དེ་ཡིན་ནའི་ད་སྤྱི་བཏང་གི་སྤུ་གུ་ལ་མང་ང་ཡོང་དུས་སྤུ་གུ་དེ་ང་ཚོ་བྱིས་པ་བད་ཀན་མེད་ལ་ར། འདི་ཅིག་མངར་མོའི་རིགས་དེ་ཡིན་གཅིག་མིན་གཅིག་ཉུང་ཉུང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ཡང་ཅིག་ཆོས་ལུགས་ཁོང་ཚོས་འདི་ཞིག་ལབ་བསྡད་འདུག་ད་ལྟ་ཀེ་ཊོ་ཇེ་ནིག་ཌའེ་ཊི་ལབ་ནི། ད་འདི་ཀེ་ཊོ་ཇེ་ནིག་ཌའེ་ཊི་ལབ་དེ་སྤྱི་བཏང་གི་ད་འདི་རེད་ཤག་ད་ང་ཚོ་གི་ཨིན་སྐད་དུ་ཞུ་བ་ཡིན་ན་ཁར་བོ་ཧའི་ཌེ་རེ་ཊི་ཡོད་ར། ད་མངར་ཟས་རིགས་འདི་འདྲས་འདི་ཉུང་རུ་གཏང་དགོས་དེ་ཁོང་ཚོའི་གི་རྒྱུ་མཚན་ཤེས་ཀྱི་མི་འདུག་སྟེ། ཡིན་ནའི་ཀེ་ཊོ་ཇེ་ནིག་ཌའེ་ཊི་མངར་ཟས་ཉུང་རུ་བཏང་། བཅུད་དང་ལྡན་པའི་ཟས་ཟ་ཡ་ཡོད་ར། འདི་མང་རུ་གཏང་དགོས་ལབ་དེ་ཞུ་གི་འདུག་ཁོང་ཚོ་གི་སྤུ་གུ་ལ་རྒྱས་སེལ་ཡོད་རྒྱུ་ན་ཚ་དེ་ཚོ་ལ། ད་འདི་ང་ཚོའི་གི་གསོ་བ་རིག་པ་དང་སྦྱར་ནས་ཞུ་བ་ཡིན་ན། མངར་ཟས་ཉུང་རུ་གཏང་དགོས་དེ་ག་ཅི་ལབ་ན་སྤུ་གུ་དེ་བད་ཀན་མེད་ར། ན་ཚོད་ཀྱི། ཨ་ནི་བད་ཀན་འདི་ས་ཆུའི་ཁམས་ཡིན་དུས། མངར་ཟས་འདི་ས་ཆུ་ས་དང་ཆུའི་གི་རང་བཞིན་ཤུགས་ཆེ་ཡིན་དུས་དེའི་གནོད་ཀྱི་ཡོད་པ་ད་ཤུགས་ལ་རྟོགས་ཡོང་གི་འདུག་དེ་ཡིན་དུས་ཅིག་སྤུ་གུ་དམིགས་བསལ་གྱི་རྒྱས་སེལ་ན་ཚ་ཡོད་དུས། མངར་གྱི་རིགས་དེ་ཡིན་གཅིག་མིན་གཅིག་ཉུང་ཉུང་བྱས་དང་། ཨ་ནི་ཅིག་ཞལ་ལག་ག་རེ་ཡིན་ནའི་རྦད་དེ་རན་པོ་ཟས་མང་པོ་མིན་པ་བྱས་ར། ད་ང་ཚོ་སྨན་གཞུང་ནང་ལ་འདི་གསུངས་བསྡད་ཡོད། ད་ཕོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ལབ་དུས་ཟས་དེ་ཚུལ་བྱས་ནས་ཅིག་རན་པོ་ཟ་ཡ་དང་ར། ཨ་ནི་སྤྱི་བཏང་གི་ཨ་ནི་ཅིག་ཁ་ལག་ཟ་བའི་སྐབས་སུ་ད་འདི་ངས་ནམ་རྒྱུན་ང་རང་གི་ད་ཅིག་ནད་ཐོག་སྒང་ལ་ནད་པ་ལབ་བསྡད་ཡོད་ར། ཅིག་ཁ་ལག་ཟ་དུས་ཡིན་ནའི་ཅིག་སོ་ཡག་པོ་རྒྱག་ཡ་དང་། ད་ཨིན་སྐད་དུ་ཞུ་བ་ན་མའིན་ཌ་ཕུལ་ནེ་སི་ཨི་ཊིང་ལབ་ནས་ད་ཅིག་ཁ་ལག་ཟ་དུས་སོ་སོ་གི་དབང་པོ་ལྔ་དེ་དཔེ་ཚང་མ་ཁ་ལག་ཁོ་རང་སྒང་ལ་ཅིག་བཞག་ནས་དེ་ཅིག་ཁ་ལག་ཟ་ཡ་ཡོད་ར། ཟས་ཀྱི་བཅུད་དེ་སོ་གཟུགས་པོ་ལ་ཡག་ག་ཐིམ་འགྲོ་གི་ར། དེ་འདྲའི་གི་སྤྱི་བཏང་གི་ད་ཅིག་ཁ་ལག་དེ་གལ་ཆེན་པོ་རེད་ར། ད་སྤྱོད་ལམ་སྒང་ནས་ཞུ་བ་ཡིན་ན་སྤྱི་བཏང་གི་ད་ཅིག་རྒྱུན་སྤྱོད་ཅིག་ཡོད་ར། སོ་སོའི་ནམ་རྒྱུན་གཏན་ནས་ད་ང་ཚོ་ཅིག་སེམས་པ་སྐྱིད་པོ་བྱས་དང་སེམས་པ་བག་ཕེབས་པོ་བྱས་དང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དམིགས་བསལ་གྱི་ད་ལྟ་ནད་འདི་རྩ་དཀར་ནད་དང་འབྲེལ་བ་ཡོད་དུས། རླུང་རྒྱུ་བ་ཡི་རྩ་དཀར་ལབ་དུས་རླུང་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་ར། འདི་གི་སེམས་པ་བག་ཕེབས་པོ་བྱས་དང་། ཨ་ནི་ཅིག་ད་ངའི་ནམ་རྒྱུན་ང་རང་གི་ད་ཅིག་ནད་པ་ལ་འདི་ལབ་བསྡད་ཡོད་རྟག་པར། སོ་སོ་མར་མ་ཉལ་སྔོན་ནས་ཅིག་སྐར་མ་50 རྦད་དེ་དབུགས་རིང་པོ་བཏང་ཡས་དང་ད་ཅིག་སྐར་མ་5་ཙམ་མ་སོང་ནས་ཅིག་སྒོམ་རྒྱག་ཡས་ལ་ཡོད་ར། དེ་འདྲའི་བྱེད་ཐུབ་པ་བྱས་ཨ་ནི་ཞོགས་ཀས་ཡར་ལངས་དུས་ལམ་སང་ཡང་འགོ་ནས་ཅིག་སྐར་མ་50་དེ་འདྲ་སྒོམ་རྒྱག་ཡས་ཅིག་དེ་ཡིན་དུས་ཅིག་ཞོགས་ཀས་ཡར་ལངས་ཡས་དང་དགོང་དག་ཉལ་ཡས་དེ་སོ་སོ་གི་ད་ཅིག་ཉི་མ་གི་ཉི་མ་འགོ་བཙུགས་ཡས་དང་ཉི་མ་དེ་ད་ཅིག་རྫོགས་དུས་སོ་སོ་གི་སེམས་ཀྱི་འཁྱེར་སོ་ཅིག་ཡོད་ར། དེ་ལ་འགྱུར་བ་བཏང་ཡས་ཀྱི་ཅིག་དུས་ཚོད་ཅིག་ཡིན་དུས་འདི་གི་དངོས་གནས་ཁོ་ར་ཅིག་སེམས་པ་ལ་དཔེ་ཁྱད་པར་བཟོ་གི་འདུག་དཔེར་ན་ད་ཉེ་ཆར་ང་མལ་ལ་ལྡི་ལི་ལ་ལས་ཀ་བྱེད་དུས་དེ་འདྲ་རྒྱལ་སའི་ནད་པ་བུ་མོ་ཅིག་ཡོད་སྙིང་རྗེ། ད་བུ་མོ་དེ་སྤྱི་བཏང་ནས་བོད་སྨན་རྒྱུན་རིང་པོ་ཟ་གི་ཡོད་རེད། ད་སྐབས་སུ་ད་བོད་སྨན་ཟ་དུས་ཅིག་རྒྱལ་སའི་ན་ཚ་ཅིག་ཡོད་ར། དེ་དུས་ཡུན་དེ་དཔེ་རྒྱང་རིང་རིང་རུ་འདུག་བོད་སྨན་ཟ་བ་ཡིན་ན། ད་དེ་ཞེ་པོ་རྦད་དེ་སིང་དྲག་མ་འགྲོ་བ་ཡིན་ན། ད་ཉི་མ་ད་ཅིག་ནམ་རྒྱུན་ཅིག་བདུན་ཕྲག་ལ་ཐེངས་གསུམ་བྱེད་ཀྱི་ཡོད་ན་བོད་སྨན་ཟ་དུས་ཐེངས་གཅིག་ཙམ་མ་གཏོགས་མ་ཡོང་ཡ་དེ་འདྲས་དེ་འདྲས་དཔེ་ཁྱད་པར་འདུག་ད་ཉེ་ཆར་སྙིང་རྗེ་བུ་མོ་དེ་ཅིག་བདུན་ཕྲག་ལ་སྔོན་ལས་དེ་འདྲ་མང་ང་ན་གི་འདུག་ལབ་ཀྱི་འདུག་ད་རྗེས་ལ་ངས་རྒྱུ་མཚན་དེ་རྩད་གཅོད་བྱེད་དུས་སྙིང་རྗེ་མོ་རང་གི་ཨ་ཅག་ཆང་ས་རྒྱག་འདུག་ཆང་ས་རྒྱག་ནི་ད་མོ་རང་གཅིག་པོ་འགྲོ་རྒྱུ་ནང་ལ་ལྷག་དེ་འདྲའི་སེམས་པ་སྐྱིད་པོ་མེད་པ་ཆགས་དེ་འདྲའི་བྱེད་དུས། ད་འདི་གི་ང་ཚོ་གི་ནད་ཀྱི་རྒྱུ་གཙོ་བོ་དེ་ད་སེམས་ཁམས་འཁྲུག་པ་དང་ད་སེམས་པ་སྐྱིད་པོ་མེད་པ་དེ་རྟོགས་ཡོང་གི་འདུག་འདི་གི་ཅིག་ཕར་སློབ་གསོ་རྒྱག་ད་སེམས་པ་སྐྱིད་པོ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ད་ལྟ་གོང་དུ་ཨེམ་ཆི་རྣམ་གྲོལ་ལགས་ཀྱིས་ཞུ་བ་ནང་བཞིན་དེ་ད་ལྟ་ང་ཚོ་སྨན་གཞུང་ནང་ལོགས་ལ་རླུང་གསང་བཀག་ཡ་དང་ཨ་ནི་བསྐུ་མཉེ་བྱས་དང་བྱུག་པ་དེ་ཚོ་དཔེ་མི་སྲིད་ཕན་པོ། དེ་ཚོ་མུ་མཐུད་ནས་བྱེད་དགོས་འདུག་ནད་པ་སོ་སོའི་ངོས་ནས་བྱེད་ཐུབ་པ་ཡིན་ན་རེད། ཡང་བྱེད་སོ་སོས་བྱེད་མ་ཐུབ་པ་ཡིན་ན་ཡང་ཅིག་ང་ཚོ་ད་ཅིག་མཐུན་རྐྱེན་ཡོད་ར་དེ་འདྲའི་འཇམ་དཔྱད་ཁང་ལ་འགྲོ་ཡ་དེ་འདྲའི་བྱེད་ཐུབ་ན་དཔེ་མི་སྲིད་ཕན་པོ་ཡོང་ས་རེད། དེ་ནས་སྨན་པ་རྣམ་གྲོལ་ལགས་ད་ད་ལྟ་གོང་དུ་ད་ལྟ་ད་ཅིག་ང་ཚོ་ཅིག་ནད་འདི་ད་ཅིག་ཟས་དང་སྤྱོད་ལམ་རེད་སྨན་བཅོས་ཐོག་ནས་ག་འདྲས་བྱེད་དགོས་ཀྱི་མེད་འདུག་གསུངས་གནང་རོགས། ད་སྤྱི་བཏང་ནས་ད་ནད་འདི་ད་ལྟ་ང་ཚོ་ཀླད་པའི་རྩ་དཀར་དང་འབྲེལ་བ་ཆགས་ཀྱི་འདུག་འདི་ཡིན་དུས་ནད་འདི་ཁོ་རང་ད་ཅིག་ཛ་དྲག་ལོས་སྐད་ཆ་བཤད་དགོས་རེད་ཅེ་ན་ཛ་དྲག་ལོས་ག་ཚོད་ཅིག་ཆགས་བསྡད་ཡོད་རེད། ད་ཡང་ནད་འདི་དཔེར་ན་ཆ་བཞག་ན་ཅིག་ཕོ་མོ་གི་དབྱེ་བ་ཐོག་ནས་རེད་ཡང་ན་ལོ་ན་ཆེ་ཆུང་གི་ཐོག་ནས་འདི་ལ་ཡང་ན་ཡག་གི་ཉེན་ཁ་ཆེ་ཡོད་རེད་ཟེར་འདི་འདྲས་གང་ཡོད་རེད་ཅེ་ན་ནི། ལགས་འོང་དབང་ཕྱུག་ལགས། ད་ལྟ་དེ་ད་ནད་ཚབས་ཆེ་ཆུང་ལབ་ཡས་དེ་ད་རྒྱལ་སའི་གི་ནད་ཚབས་ཆེ་ཆུང་ཁྱད་པར་འདུག་ལ། ད་ནད་ཚབས་ཆུང་བ་འདྲ་བོ་བྱས་ན་ད་མང་ཆེ་ཅིག་རྒྱལ་སའི་རྒྱག་བྱས་ཨ་ནི་དུས་ཡུན་ཐུང་ཐུང་ཅིག་སྐར་མ་གཉིས་གསུམ་གྱི་རྗེས་ལ་ཨ་ནི་རང་ངོས་ནས་ཡར་གསོས་བྱས་ཨ་ནི་རྒྱུན་ལྡན་གྱི་ལས་ཀ་ལ་ཞུགས་ཐུབ་ཡས་དེ་འདྲའི་གནས་སྟངས་མང་པོ་ཅིག་དེ་འདྲ་ཡོང་གི་རེད་ར། ཡིན་ནའི་མཚམས་རེ་ནད་ཚབས་ཆེ་བའི་གི་ད་སྐབས་སུ་དེ་འདྲའི་རོ་བྱུང་གི་འདུག་ལ། ད་ཅིག་རྒྱལ་སའི་ཐེམ་པ་གཅིག་བརྒྱབ་བྱས་ར་ཨ་ནི་དེ་སང་ལོང་མེད་པའི་ཐོག་ནས་ར་ཨ་ནི་གཉིས་གསུམ་བསྟུད་མར་བེད་ཁོ་ར་དུས་ཡུན་རིང་པོ་རིང་ཨ་ནི་རྒྱལ་སའི་རྒྱག་བྱས་ཨ་ནི་དེ་འདྲའི་གི་ད་ཛ་དྲག་གི་གནས་སྟངས་ཆགས་ཀྱི་ཡོད་དུས་ག་ལ་ཨ་ནི་ད་བྱས་ཙང་ད་དེ་འདྲ་རྒས་ནས་ལྷག་བསྡད་པ་དེ་ཙམ་གྱི་ཨ་ནི་ཀླད་པའི་གི་བྱེད་ལས་ལ་ཉམས་རྒུད་མང་ང་ཐེབས་སྲིད་ཀྱི་རེད་བ། ཨ་ནི་སྲོག་འཕྲོག་ཡས་ཀྱི་ཉེན་ཁ་གི་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཕྱི་ལུགས་ཀྱི་ད་ཁོང་ཚོའི་སྨན་ནང་ལོགས་ལ་Status Epilepticus ཞུ་གི་འདུག་ཨེ་མར་ཇེན་སི་གི་གནས་སྟངས་དེ་ལ་རེད་བ། ད་དེ་འདྲ་ཡིན་དུས་ག་ལ་ཨ་ནི་གང་མྱུར་ད་ཅིག་སྨན་ཁང་ལ་མ་སླེབས་བར་དུ་ད་ཅིག་གང་ཐུབ་ཅི་ཐུབ་ཅིག་བྱེད་ཡས་ཀྱི་བརྒྱུད་རིམ་ཅིག་ར་གནང་ཡས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་གང་མགྱོགས་མགྱོགས་ཅིག་སྨན་ཁང་ལ་སྐྱེལ་བྱས་མྱུར་སྐྱོབ་ཀྱི་ཨ་ནི་སྨན་བཅོས་དེ་ཨ་ནི་གནང་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལོ་ནའི་གི་ཐོག་ནས་ཁྱད་པར་ཞུ་བ་རེད་བྱས་ན་ཨ་ནི་བྱིས་པ་སྤུ་གུ་གི་སྐབས་སུ་དང་ཨ་ནི་ད་རྒས་པ་ལབ་དགོས་རེད། ལོ་ན་རྒན་པའི་གི་ནང་ལོགས་ལ་ཨ་ནི་མང་ང་ཡོང་གི་འདུག་ཞུ་ཡ་ཡིན་ར། ཨ་ནི་ད་དེ་ཡང་ད་གིན་སྨན་པ་བསྟན་འཛིན་ནོར་བུ་ལགས་ཀྱིས་གསུངས་སོང་ར། བྱིས་པ་དེ་ད་བད་ཀན་གྱི་རང་བཞིན་དང་ཨ་ནི་ཀུན་ཏུ་ཉེ་བ་བད་ཀན་ལ་ནི་ད་བྱིས་པ་ལ་སྦྱར་ཡོང་གི་རེད་ར། ད་དེ་བད་ཀན་དེ་ཀླད་པ་དང་འབྲེལ་བ་ཡོད་པའི་ཐོག་ནས་དང་ཨ་ནི་དེ་འདྲའི་གི་ད་བྱིས་པ་དེ་ད་ལོ་ནའི་གི་ཐོག་ནས་དཀའ་ཉེན་པོ་ག་རེ་ནས་རྐྱེན་ཡིན་ནའི་འཕྲད་ཆོག་ཆོག་ཨ་ནི་བརྡབ་ཡས་ལ་ཉེན་ཁ་མང་པོ་ཡོད་རྒྱུ། སྦྲུམ་མའི་གནས་སྐབས་སུ་ཡང་ཨ་མའི་གི་ཟས་སྤྱོད་ཡག་པོ་མ་འགྲིག་པ་དང་ཡང་བརྡབ་སྐྱོན་རིགས་དེ་འདྲའི་བྱུང་ཡས་ད་དེ་འདྲའི་མང་པོ་རྐྱེན་པས་ཀྱི་ཡང་རྒྱལ་སའི་ནད་ཀྱི་ཡོང་གི་ཡོད་རེད་བ་ལ། ཨ་ནི་དེ་འདྲའི་གི་དེ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལོ་ན་རྒན་པ་ནང་ལོགས་ལ་ཡིན་པ་རེད་བྱས་ན་སྤྱིར་བཏང་ལོ་ནའི་ཆ་ནས་ཨ་ནི་རླུང་ཁམས་ཡར་འཕེལ་ཡོང་གི་ཡོད་རེད། ཨ་ནི་ཅིག་གཟུགས་པོའི་གི་ད་ཅིག་ལུས་ཟུངས་དང་དེ་ཚོ་ཚང་མ་མར་འགྲིབ་ཡོང་ཡས་ཀྱི་གནས་སྐབས་ཅིག་ར། དེ་འདྲ་ཡིན་དུས་ག་ལ་ཨ་ནི་ཅིག་རླུང་ཁམས་ཀྱི་དེ་རྐྱེན་དེ་མང་ང་ཡོང་ཡས་ད་དེ་འདྲའི་རྐྱེན་གྱིས་ཡོང་སྲིད། ཨ་ནི་ད་སྐྱེས་ཕོ་མོ་ལ་ཡིན་པ་རེད་བྱས་ན་ད་གཙོ་བོ་དེ་རྒྱུ་རྐྱེན་ལ་རག་ལས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་བརྡབ་སྐྱོན་རྐྱེན་པས་ཀྱི་ཡང་ཅིག་རྒྱལ་སའི་ནད་ཡིན་པ་རེད་བྱས་ན་ཨ་ནི་སྐྱེས་པ་མོ་ལས་ར་ཕོ་ལ་ཡོང་ཡས་ཀྱི་གཞི་མང་ང་ཡོད་རེད་བསམ་གྱི་འདུག་ལགས། ད་རྣམ་པ་གཉིས་ད་མཐའ་མ་འདི་ཞུ་གི། ད་ད་ལྟ་སྐབས་སུ་བབས་པའི་ང་ཚོ་བགྲོ་གླེང་བྱས་འདི་ད་ ཅིག་རྒྱལ་སའི་ནད་དང་འབྲེལ་བ་ཆགས་ཡོད། ད་ལྟ་གོང་དུ་ཅིག་གི་ད་རྒྱལ་སའི་ནད་ཟེར་དེ་དཔེར་ན་ཆ་བཞག་ན་མི་ད་ད་ལྟ་ན་ཚ་ཡོད་པ་རེད་ན་མར་བརྒྱལ་འགྲོ་ཡ་ད་དེ་འདྲས་ཡོང་གི་འདུག་ད་འདི་སྐབས་སུ་ལ་ཅིག་གི་ད་དཔེར་ན་ཆ་འདི་གཡས་གཡོན་ལ་མི་རོགས་པ་བྱེད་མཁན་ཡོད་པ་རེད་ན་ད་ཅིག་ད་མྱུར་སྐྱོབ་ཟེར་ཡ་བརྗོད་ར། ད་མྱུར་སྐྱོབ་ཀྱི་ཐབས་ལམ་འགྲོ་ད་བྱེད་སྟངས་འགྲོ་ཅིག་ག་འདྲས་བྱེད་དགོས་རེད། འདི་དང་མཉམ་དུ་ལ་ད་ད་ལྟའི་གི་སྐབས་སུ་བབས་པའི་གི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ད་ཅིག་མང་ཚོགས་ཀྱི་ད་ཅིག་ཧ་གོ་དགོས་ཅིག་རྣམ་པ་གཉིས་དེ་འདི་ཐོག་ལ་ཡ་ཅིག་གསུང་ཡ་ན་མཐའ་མའི་སྡོམ་དེ་ལ་སྐར་མ་1་ཅིག་ནང་བསྡུས་ཐོག་ནས་གསུང་གནང་ཞུ། དང་པོ་དེ་སྨན་པ་བསྟན་འཛིན་ནོར་བུ་ལགས་གསུང་གནང་། རེད། དབང་ཕྱུག་ལགས། ད་འདི་ངའི་ཕྱོགས་ནས་ད་བསམ་བཏང་བ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་རེད། ད་སྤྱིར་བཏང་གི་ང་ཚོའི་གི་མི་ཞིག་དེ་འདྲའི་བརྒྱལ་དེ་ནས་ཅིག་དེ་འདྲའི་ཞིག་མཐོང་བ་ཡིན་ན་ང་ཚོས་ག་རེ་བྱེད་དགོས་ཡ་ཡོད་ར། དེ་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གི་འདུག་ར། ད་དེ་འདྲའི་ཞིག་མཐོང་དུས་ད་མི་ཚང་མ་གིས་དངངས་སྐྲག་མ་བྱེད་པ་བྱས། མི་དེ་མར་ཅིག་བརྒྱལ་དུས་དེ་ལྷོད་ལྷོད་བྱས་ནས་བཞག་ཨ་ནི་དམིགས་བསལ་གྱི་ད་དེ་འདྲའི་ཅིག་ད་ཁ་ལོ་ད་དུག་ལོག་དེ་འདྲ་དཔེ་དེ་འདྲའི་ཡག་པོ་མེད་དོན་མར་ལྷོད་ལྷོད་བྱས་ནས་བཞུ་ཡ་ད་ཨ་ནི་ཅིག་ལྷམ་དེ་ཚོ་མར་ཕུད་བྱས། ཨ་ནི་དེས་ད་འདི་དོན་ཅིག་གོ་ད་སྐར་མ་1་ཡིན་ནས་དེས་ལྷོད་ལྷོད་ཁོ་རང་དེ་ང་ཚོས་བཀག་ཡ་མི་འདུག་དེ་གཙོ་ཆེ་ཤོས་ད་རེད་ཡིན་ནས་རེད་ག་རེ་ཡིན་ནས་དེ་ཁོ་རང་གི་དུས་ཚོད་ཅིག་འགོར་གོ་ར། དེ་ཕྱི་ལྷོད་ལྷོད་བྱས་ནས་བཞག་ཨ་ནི་འདི་རྗེས་ལ་ད་སྐར་མ་1་ཡིན་ན་ག་རེ་འདི་ཁོ་རང་འདི་ནས་མར་ཅིག་སོས་ཡོང་དུས་ཨ་ནི་ང་ཚོ་གི་འདི་གཟུགས་པོ་འདི་ཕར་ཅིག་མཉེས་ར། མཉེས་རྐང་པ་གཅིག་སྒང་ལ་བཞག་མཉེས་ནས་བཞག་ཨ་ནི་འདི་རྗེས་ལ་ཨ་ནི་ཅིག་ཁ་ནས་ལྦུ་བ་སྐྱུག་ཡོད་ནས་རེད་ག་རེ་ཡིན་ནས་དེ་ཚོ་ཡག་པོ་ཕྱིས་ར། ཨ་ནི་འདི་ལྷོད་ལྷོད་བྱས་ནས་བཞག་འོ་འདུག་ཨ་ནི་ལམ་སང་ཁོ་རང་ང་ཚོ་གི་ཆུ་དང་དེ་འདྲ་སྤྲད་ཡས་དེ་འདྲའི་རིགས་བྱེད་རྒྱུ་མི་འདུག་ད་གཙོ་ཆེ་ཤོས་ད་ཁོ་རང་གི་འདི་བརྒྱལ་དུས་འདི་ཕར་ལྷོད་ལྷོད་བྱས་ནས་བཞག་དེ་ལྷོད་ལྷོད་བྱས་ཏེ་ད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དངངས་སྐྲག་མ་བྱེད་པ་བྱས། ད་ང་ཚོའི་གི་དམངས་ཁྲོད་ནང་ལ་དེ་འདྲའི་བྱེད་སྟངས་འདྲ་མ་འདྲ་འདུག་དེ་འདྲའི་ལྷམ་དེ་འདྲའི་དཔེ་དྲི་མ་སྣུམ་བཅོས་ད་དེ་འདྲའི་རིགས་ད་སྤྱིར་བཏང་གི་ནད་དེ་ལ་ཞེ་པོ་ཅིག་ཕན་ད་དེ་གལ་ཡོད་ས་མ་རེད། ད་དེ་ང་ཚོའི་གི་རྨོངས་དད་ཅིག་ཙམ་མ་གཏོགས། ད་གལ་ཆེ་ཤོས་དེ་དངངས་སྐྲག་མ་བྱས་ནས་ལྷོད་ལྷོད་བྱས་ནས་ནད་པ་དེ་མཉེས་ནས་བཞག་ཡ་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་འདི་དེ་དང་འབྲེལ་བ་ཡོད་པའི་ད་སྤྱི་ཡོངས་ཀྱི་ད་ཅིག་འཕྲོད་བསྟེན་ལ་ད་ཞུ་ཡས་དེ་ངས་ནམ་རྒྱུན་ལྡན་ནས་ད་ང་རང་གི་ནད་པ་དང་དེ་ཚོ་མཉམ་དུ་ཞུ་ཡས་དེ་ད་གོང་དུ་ཞུ་བ་ནང་བཞིན་ད་ཟས་དང་སྤྱོད་ལམ་བརྗོད་ར་དེ་ལ་ད་ཅིག་དོ་སྣང་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟས་དང་སྤྱོད་ལམ་དེ་ལ་དོ་སྣང་བྱེད་པ་ཡིན་ན་ཨ་ནི་ཅིག་སྨན་དང་དཔྱད་ལ་ནས་འདི་ཞིབ་དེ་གོ་མ་དགོས་ཡ་བྱས་ར་དེ་ལ་དོ་སྣང་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། སྨན་པ་རྣམ་གྲོལ་ལགས། ལགས་འོང་། ད་ལྟ་འདི་རེད། ད་ད་ལྟ་སྨན་པ་བསྟན་འཛིན་ནོར་བུ་ལགས་ཀྱིས་གསུངས་སོང་ར། ང་ཚོ་སུ་ལ་ཡིན་ནའི་དེ་འདྲའི་གི་ད་རྒྱལ་སའི་ལ་སོགས་པའི་གི་དེ་འདྲའི་ནད་རྐྱེན་པས་གི་ཨ་ནི་བརྒྱལ་བསྡད་པའི་གི་ནད་པ་ག་བ་ལ་ཡིན་ནའི་ང་ཚོས་ད་འཕྲད་སྲིད་ཀྱི་རེད་ར། ང་རང་ལ་ཡིན་ནའི་འཕྲད་མྱོང་ཡོད། ལྷག་པར་དུ་ན་ལམ་ཆེན་དེ་འདྲའི་གི་ལ་ར་བ་ནད་པ་རིལ་བསྡད་ཡོད་དེ་འདྲའི་རྒྱལ་སའི་རྐྱེན་པས་གི་སྨན་དུས་ཐོག་མ་མཆོད་པ་བྱས་དེ་འདྲའི་རིལ་བསྡད་ཡོད་དེ་འདྲའི་འཕྲད་མྱོང་ཡོད། ཨ་ནི་དེ་ཡིན་དུས་ག་ལ་ནད་པ་རང་གི་ངོས་ནས་འགན་འཁྱེར་མང་པོ་བྱེད་འདུག་ར། དཔེར་ན་ཆ་བཞག་ན་ཨ་ནི་སོ་སོའི་གི་ད་སྨན་པ་ཡིན་ནའི་རེད། སོ་སོའི་ནང་མི་གི་ཁ་པར་ནམ་བར་འདྲ་བོ་དེ་འདྲའི་མཉམ་དུ་འཁྱེར་རེད། དེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་དེ་མ་ཟད་ཡང་མཚམས་རེ་དེ་འདྲ་བྱས་འདུག་ད་ལྟ་རྒྱལ་སའི་དང་འབྲེལ་བའི་ཐོག་ནས་ཡང་ལག་གདུབ་དེ་འདྲ་ཡོད་ར། བྷི་རེ་སི་ལེ་ཊི་དེ་འདྲ་གྱོན་ཡས་འདུག་ཨེ་པི་ལེབ་ཊིག་ལབ་ནས་དེ་འདྲ་གྱོན་པ་རེད་བྱས་ན་ཨ་ནི་སོ་སོ་བརྒྱལ་ག་བ་ཡ་ད་ཅིག་ས་ཆ་ཅིག་ངེས་མེད་ཅིག་ལ་བརྒྱལ་བསྡད་པའི་གནས་སྐབས་སུ་ཨ་ནི་ད་སྨན་ཁང་ཅིག་ལ་ད་མི་ཅིག་གིས་ད་སྐྱེལ་རོགས་བྱེད་པ་རེད་བྱས་ནས་སྨན་པ་དེ་གིས་ར་ད་ག་རེ་བྱས་ནས་བརྒྱལ་ཡོད་མེད་དེ་དང་པོ་རྩད་གཅོད་མང་པོ་ཅིག་བྱས་ལ་དུས་ཚོད་མང་པོ་ཞིག་བཏང་དགོས་ར་བ། དེ་འདྲའི་ཨ་ནི་དུས་ཚོད་མང་པོ་ཞིག་འཕྲོ་བརླག་མ་འགྲོ་ཡོད། ད་དེ་འདྲའི་གི་དངོས་གནས་ཅིག་ད་ག་ལབ་དགོས་རེད། ཉེན་འགོག་དུས་ཐོག་ཅིག་ཐུབ་ཡས་ཀྱི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་དང་མཉམ་དུ་ད་གཞན་པ་འདི་ཅིག་ཞུས་ན་བསམ་སོང་། ད་ལྟ་སྤྱི་ཚོགས་ཀྱི་ལྟ་ཕྱོགས་ཀྱི་ཐོག་ལ་ཅིག་ཡོད་ར། ད་སོ་ཤལ་སི་ཊིག་མ་ལབ་ཡོད་དོ། ནད་པའི་གི་ད་ཅིག་མི་ཡིས་ག་རེ་ལབ་ཀྱི་རེད། ངའི་ན་ཚ་དེ་སྐོར་ལ་མི་དེ་ཡིས་ཤེས་པ་རེད་བྱས་ན་ཅིག་ག་རེ་ལབ་ཀྱི་རེད། མིང་ཤས་དང་ཅིག་སྣང་ཆུང་བཏང་ཡ་ལ་སོགས་པ་དེ་འདྲའི་གི་ལྟ་ཕྱོགས་ངན་པའི་རིགས་ལ་ཨ་ནི་ཁྱོན་ནས་འཛེམ་ཡ་མི་འདུག་ཞུ་ཡ་ཡིན་ར། དེ་འདྲ་འཛེམ་བསྡད་པ་རེད་བྱས་ན་སོ་སོའི་གི་ད་སྨན་བཅོས་ཀྱི་བརྒྱུད་རིམ་དེ་ཡིན་ནའི་རེད། ནད་དེ་ལས་ད་གྲོལ་ཡས་ཀྱི་ཨ་ནི་ག་ལབ་དགོས་རེད་ལ་འགོག་རྐྱེན་ཤུགས་ཆེན་པོ་བྱེད་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་སོ་སོ་གི་སྦས་གསང་མེད་པའི་ཐོག་ནས་སོ་སོ་གྲོགས་པོ་གྲོགས་མོ་ནང་མི་ལས་རོགས་སློབ་གྲྭ་ལ་ཡིན་པ་རེད་བྱས་ན་དགེ་རྒན་ཨ་ནི་གཏན་འཇགས་སློབ་གྲྭ་ཡིན་པ་རེད་བྱས་ན་ཕ་ཚབ་མ་ཚབ་ལ་སོགས་པ་ཚང་མ་ལ་ཨ་ནི་ཅིག་མཁྱེན་རྟོགས་ཡོང་ཆེད་དུ་ཅིག་སྦས་གསང་མེད་པའི་ཐོག་ཅིག་ཞུ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་ཅིག་ག་ལབ་དགོས་རེད། སོ་སོའི་གི་བདེ་འཇགས་ཡིན་ནའི་རེད། ཨ་ནི་ཅིག་ཛ་དྲག་གི་གནས་སྐབས་སུ་ཉེན་སྐྱོབ་ཐུབ་ཡས་དང་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། དེ་ཞུ་འདོད་བྱུང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་རྒྱལ་སའི་གི་ནད་ཟེར་ཡས་འདི་གི་ངོ་སྤྲོད་དང་ད་ག་ནང་བཞིན་འདི་ལ་ཡ་ད་ཅིག་སྔོན་འགོག་བཅོས་ཐབས་ག་འདྲས་ཡོད་མེད་དེ་ཚོའི་ཐོག་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་དགེ་རྒན་སྨན་རམས་པ་རྣམ་གྲོལ་ལྷ་མོ་ལགས་དང་ད་ག་ནང་བཞིན་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་ལྷུན་ཁང་བོད་ལུགས་སྨན་ཁང་ལ་ཡ་བརྟག་དཔྱད་སྨན་པ་གནང་བཞིན་པ་སྨན་རམས་པ་བསྟན་འཛིན་ནོར་བུ་ལགས་ཡིན། རྣམ་པ་གཉིས་ཀ་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།